ད་གྲོགས་པོ་གྲོགས་མོ་ཚང་མ། ད་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན་རེད་བ། ད་རིང་ལན་ཆི་ད་ཉིན་གུང་ཁ་ལག་ནི་ཟན་གོང་ཅིག་བཟོས་ཡིན་རེད་བ། ད་ངས་ཟན་གོང་བཟོས་སྟངས་དེ་ངས་ཁྱེད་རང་ཚོ་ལ་ལབ་དགོས་རེད་བ། ཁ་ཤས་ཡང་ཟ་ཡིན་འཕྲོ་ན་ཡང་བཟོས་མ་ཤེས་མཁན་མང་པོ་ཅིག་ཆགས་འདུག་གོ་རེད་བ། དེ་ཡིན་ཙང་ནི་ངས་ཟན་གོང་བཟོས་སྟངས་དེ་རིང་ཡང་ནི་རྣམ་པ་ལྷན་རྒྱས་ལ་ནི་འདུག་སྟོན་དགོས་ཞུ་ཡ་ཡིན། ད་འདི་ཊ་མ་ཊོ་ཆགས་འདུག་འདུག་ཊ་མ་ཊོ་བྱས། སྒོག་པ་བྱས། ཨ་ནི་བཙོང་། ད་རིང་ང་ཚོ་ད་མི་གཉིས་ཁ་ཅིག་མ་བཟོས་མིན་པ། ད་མི་གསུམ་བཞི་ལྔ་འདི་བཟོས་ན་ཊ་མ་ཊོ་ཡིན་ན་རེད། བཙོང་ན་དེ་མང་བླུགས་ཅིག་རེད། ཨ་ནི་མི་གཉིས་མ་ཞིག་མེད་དུས་ཀ་ཊ་མ་ཊོ་གཉིས་དང་བཙོང་གཅིག་གིས་འགྲིག་གི་རེད། ལགས་སོ། ཡ་ད་ཊ་མ་ཊོ་འདི་བཀྲུ་ཡས་ཡིན། ཊ་མ་ཊོ་འདི་བཀྲུས། ཨོ། ཊ་མ་ཊོ་ར་འདི་ང་རང་ཚོ་མཁྲེགས་པོ་བྱོས་བ། འོ་འདི་ལས་ཊ་མ་ཊོ་འདི་ཡག་ག་ཡོད་རེད། ཊ་མ་ཊོ་ཆུ་ཡོད་བྱོས་བ། འདི་བེད་ཁོར་ཚོས་སྐྱོ་ཡིན་ན་ར་ནི་བྲོ་བ་དཔེ་མི་སྲིད་ཡག་པོ་གཏོང་གི་རེད། འདིའི་ཆར་བཙོང་དེ་ནི་སྒོག་པ་བྱས་བཙོང་བྲོ་བ་དཔེ་མི་སྲིད་ཡག་པོ་གཏོང་གི་རེད། ལགས་སོ། ད་ནི་དང་པོ་ཉིད་འདུག་གཏུབ་རོ། ཊ་མ་ཊར་འདི་ཚོས་སྐྱོ་ཚོས་སྐྱོ་ཡིན་ན་རོ། འདི་རས་དེ་དཔེ་མ་སྲིད་ཡག་པོ་ཡོད་རེད་རས། ད་འདི་ཆུང་ཆུང་བཟོས་དགོས་རེད། སྤྱིར་བཏང་ནི་རོ། ཟན་གོང་ལ་དེ་ལ་སབ་ཇི་སྣ་ཁ་མང་པོ་བཟོས་ཡོད། ཁ་ཤས་ཀྱིས་ཅི་ཀིན་གྱི་བཟོས་རོ། ཅི་ཀིན་སུབ་ཀྱི་བཟོས་རེད། ཁ་ཤས་ཀྱིས་ཟབ་ཐུག་གི་བཟོས་རེད། ཁ་ཤས་ཀྱིས་ཡང་ད་ཨེ་ར་མང་པོ་ཡོད་རེད། སབ་ཇི་བཟོས་ཡོད་ལ་རོ། ཁ་ཤས་ཀྱིས་ཡང་ཞོ་དང་དེ་ནས་མིག་སི་བཟོས་ཡོད་རེད། ད་ང་ཚོ་ག་རེ་བཟོས་ཡོད་ལབ་ན་མེན་དེ་ཊ་མ་ཊར་བཙོང་སྒོག་པ་མ་ས་ལ་དེ་བླུགས་རོ། ཚ་ཚ་ཡིན་པ་རོ། འོ་འདི་བཟོས་ཡོད་རེད། ད་ད་ལྟ་ཚ་ཡོད་མ་རེད། ད་བཙོང་བཙུགས་རོ། ཨ་ནི་བཙོང་དང་ཆ་ལ་མིག་སི་བྱས། ཨ་ནི་ཞིབ་ཞིབ་བཟོས་དགོས་པ་དེ། ཞིབ་ཞིབ་བཟོས་ན་ཨ་ནི་ཞིམ་པ་ཡོད་རེད་བེད་ཁོ་ར། ཞིབ་ཞིབ་མ་བཟོས་པ་རེད་ཅེ་ན་རོ་ཨ་ནི་ཞིམ་པོ་ཡོད་མ་རེད། ཨ་ནི་སབ་ཇི་རྡོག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 ་ཆགས་ཀྱི་རོ། སབ་ཇི་རྡོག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 ་ཆགས་ན་ཨ་ནི་ཞིམ་པོ་ཡོད་མ་རེད། ལགས་སོ། ད་བཙོང་དེ་བཏང་རོ། ལགས་སོ། འོ་རེད། མིག་སི་བྱས་ནི་ཞིབ་ཞིབ་བཟོས་འོ་ད་དེ། ད་ཞིབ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 ་བཟོས་ན་ཞིམ་པ་ཡོད་རོ། སུབ་དེ། ད་ཅཊ་ནི་ལབ་འོ་ར་ཁ་ལ་འོ་ད་ཞིབ་ཞིབ་བཟོས་ན་ཞིམ་པ་ཡོད་རེད། རྡོག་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 སབ་ཇི་ནང་ལ་ལྷག་བསྡད་ན་ཊ་མ་ཊོ་ད་བཙོང་ཡང་ཞིམ་པོ་ཞེ་དྲག་ཡོད་མ་རེད། དེ་ཡིན་ལགས་སོ། སྟོན་དགོས་རྣམ་པ་ལྷན་རྒྱས་ཚོ་ལ། ལགས་སོ། ད་ཊ་མ་ཊོ་དེ་དང་བཙོང་དེ་ནི་ཞིབ་ཞིབ་ཆགས་ཚར་སོང་། ད་དེ་པ་ཞིབ་བྱེད་རོ། ད་དེ་ནང་ལ་ཞིབ་བྱེད་འོ་རེད་དེ། དེ་མ་བྱ། ཡ་ད་འདི་སྒོག་པ་ཆགས་བསྡད་ཀྱི་འདུག་ད་ཡང་སྒོག་པ་བླུགས་ན་ཞིམ་པ་ཡོད་ད་བེད་ཁོ་ར། སབ་ཇི་ནང་སྒོག་པ་བླུགས་ན་རོ་བེད་ཞིམ་པ་ཡོད་རོ། ད་འདི་སྒོག་པ་འདི་པགས་པ་བཤུས་རོ། ཁ་ཤས་ཡང་སྒོག་པ་འདུག་ཆུན་པོ་ཁོ་ར་མ་གཏུབ་པ་བྱས། རྡོག་རྡོག་ནེམ་བྱས་བླུགས་བཞག་ཡང་འདི་རེད་ཡོད་རོ། ཁ་ཤས་ཡང་ཆུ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 ང་གཏུབ་ནས་བླུགས་བཞག་ཡང་འདི་རེད་ཡོད་ནེམ་ནས། ད་ནི་དང་པོ་སྒོག་པ་དེ་པགས་པ་བཤུ་རོ། ད་སྒོག་པ་ཁ་ཤས་འདྲ་བོ་ཁ་ཤས་ཡིན་ན་རོ། ད་ང་ཚོ་མི་གཉིས་མ་ཞིག་མེད་རོ། སྒོག་པ་ཉུང་ཉུང་མ་ཞིག་བླུགས་མེད་རོ། ཨ་ནི་ཁ་ཤས་འདྲ་བོ་ཞིག་ན་སྒོག་པ་འདུག་ཆུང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 ་གཏུབ་བྱས། དེ་ འདི་གཏུབ་བྱས་རོ། རྡུང་མཁན་ཡོད་རོ། གཏུབ་བྱས་མ་ཏག་ཏག་ལ་འདི་རྡུང་མཁན་ཡོད་རོ། འདི་རྡུང་མཁན་ཡོད། ཁ་ཤས་ཡང་འདི་རིང་པོ་སྐོར་གཏུབ་རོ། འདི་རིང་པོ་སྐོར་གཏུབ་ཁ་ཤ། འདི་ཟིན་ནོ། གཏུབ་ཟིན་ཁ་ཤ། སྒོག་པ་དེ་ཡང་བྲོ་བ་འོ་ཡག་པོ་སྟོན་གི་འདུག་ཁ་ཤ་རོ། ཁ་ཤ་ཟ་རོ། དེ་རྗེས་ལ་ནི་འདུག་པྲེ་སི་བྱེད་རེད། ལགས་སོ་ཡ། བླུགས་བཞག་འདི་གོ་སབ་ཇི་ཆ་ལ། འདི་ཆ་འདུག་བླུགས་བཞག་རོ། ད་བྲོ་བ་དཔེ་ཡག་པོ། ད་ཟན་གོང་གི་པ་མ་བཟོས་ཡིན། ཟན་གོང་པ་མ། འདི་ནང་བཟོས་ཡིན། འདི་ནང་བཟོས་ན་རོ། ཟན་གོང་པ་མ་དེ་བྲོ་བ་དཔེ་ཆེན་པོ་ཆགས་ཀྱི་རེད། ད་དེ་ཨེ་འགྲིག་རེད་རོ། དེ་ཕ་མ་ཡོད་སྐབས་སུ་དེ་ད་ག་ལོ་སྟབས་རྒྱ་ལ་རོ་དེ་ལ། ད་སབ་ཇི་དེ་འདི་ནང་བཟོས། སབ་ཇི་བཟོས་ཚར་བ་ད་ནི་ཟན་གོང་དེ་འདི་ནང་རང་འཇགས་བཟོས་ཡིན། ལགས་སོ། ད་འདི་སྣུམ་འདི་བླུགས་ར་དང་པོ་ཡིན་ལ། ད་སྣུམ་འདི་དེ་དང་པོ་ཡིན་ལ། སྣུམ་འདི་ཁོལ་བཅུག་རེད། འོ་ད། ད་སྣུམ་ཚ་བོ་ཆགས་ཤག་རོ། ད་ཁ་ཤས་ཡང་སྒོག་པ་གཉེར་བླུགས་མཁན་དེ་ཡོད་རོ། ཡང་ཊ་མ་ཊོ་བཙོང་སྒོག་པ་གསུམ་དེ་ཆ་ལ་བླུགས་བཞག་ན་ཡང་འགྲིག་གོ། གནད་འགག་ཆགས་གོ་མ། པོ་ཌར་རེད། སི་ཝེ་རེད། སི་ཝེ། ཀོ་ལི་གལ་གྱི་ཕེ་མ་སི། ང་ཡི་སི་ཝེ། ད་དེ་ང་བ་སི་ཝེ་རེད་ཡིན་ད་རོ། ཡིན་ན་ཡིན་མང་པོ་བླུགས་མེད་ག་ཅིག་ལབ་ན། ཡང་ཁ་ཚ་བོ་ཆགས་ན་ཡག་པོ་ཡོད་མ་རོ། སི་ཝེ་ཡང་སོ་སོ་གཞུག་ལ་ཡང་། སི་ཝེ་སོ་སོ་གཞུག་ལ་བླུགས་ན་ཡང་སོ་སོ་འདོད་པ་རོ། འོ་དེ་གི་ལགས་སོ། ད་ངས་དཀྲུག་དཀྲུག་ཅིག་བཏང་བ་རོ། སྣུམ་ལ་ཏིས་ཅིག་ཕ་རའི་བཏང་དགོས་རེད། སྣུམ་ལ་ཏིས་ཅིག་ཕ་རའི་བཏང་ཚར་བའི་རྗེས་ལ། སྐར་མ་གཅིག་གཉིས་བཞག་རོ། ཨ་ནི་ཆུ་ཅིག་བླུགས་ནས་བཞག་བཞག་དགོས་རེད། ད་འདི་སྐར་མ་གཅིག་རོ། ཨ་ནི་འདི་ཕ་རའི་ཆགས་ཡོད་རོ། འདི་ཁ་ཚོད་རྒྱག་ནས་བཞག་རོ། ཨ་འདི་བྲོ་བ་པུ་ར་ཐོན་དགོས་ད། བྲོ་བ་ག་འདྲ་ཡོད་པུ་ར་ཐོན་དགོས་རེད། སྐར་མ་གཅིག་ཁ་ཚོད་རྒྱག་ནས་བཞག་རོ། སྐར་མ་གཅིག་ཁ་ཚོད་རྒྱག་ནས་བཞག་ལགས་སོ། ཨ་ནི་ད་ཟན་གོང་གི་ཨ་ནི་ཨའི་ཊམ་བཟོ་སྟངས་དེ་ཚོ་ངས་ཨ་ནི་འགྲེལ་བཤད་ཏོག་ཙམ་རྒྱག་ཡིན་རོ། ཨ་ནི་ད་ད་ལྟ་ད་འདི་སབ་ཇི་འདི་སམ་བར་འདི་བཟོས་ཚར་ན། ད་ཅཊ་ནི་ལབ་ན་རེད། སམ་བར་ལབ་ན་རེད། ཟན་གོང་པ་མ་ལབ་ན་རེད། འདི་བཟོས་ཚར་བ་རེད་ཅེ་ན་ཨ་ནི་ངས་ཟན་གོང་བཟོ་འགོ་བཙུགས་ཡིན། ཨ་ནི་སྟབས་བརྒྱ་འདི་རང་ནང་ལ་བཟོས་ཡིན། ཟན་གོང་འདི་བས་ག་ཅིག་ལབ་ན་བྲོ་བ་ཆེ་ཆུང་ཁ་ཁ་ཆགས་བསྡད་ཡོད་རེད། ཁ་ཤས་ཡང་འདི་བཟོས་ཡོད་རེད། དེ་བཞིན་སྟབས་བརྒྱ་འདི་རང་ནང་བཟོས་ཡིན། སབ་ཇི་འདི་རང་ནང་བཟོས་ཡིན། ཟན་གོང་བས་འདི་རང་ནང་བཟོས་ཡིན། ལགས་སོ། ཡ་ད་སྐར་མ་གཅིག་འགྲོ་ཚར་སོང་། འདི་ཁ་ཕྱེ་ར་འདུག་ཟིན། དཀྲུག་དཀྲུག་ཅིག་བཏང་། རེད། ཞིམ་པོ་དཔེ་ཆགས་རེད་ད། ད་ཡ་ཞིམ་པོ་ཆགས་ཀྱི་རེད། ད་མ་ས་ལ་དང་ད་ཨའི་ཊམ་ག་རེ་བླུགས་པ་རེད་ཅེ་ན་རོ། དེ་པུ་ནང་ལ་བཙོང་ཊ་མ་ཊོ་སྒོག་པ་ནང་ལ་ཐིམ་ཚར་རེད། ད་དེ་ནང་ཆུ་ཅིག་བླུགས་རོ། ཆུ་ཅིག་བླུགས། དཀྲུག་དཀྲུག་ཅིག་བཏང་རོ། ཆུ་དེ་བླུགས་རོ། ད་ལ་སྐར་མ་གཅིག་སྐར་མ་གཉིས་ཅིག་ཁོལ་བཅུག་རོ། འདི་ཨོ་ཊོ་མེ་ཊིག་ཡག་པོ་ཆགས་འགྲོ་རེད། ད་ཁ་ཚོད་རྒྱག་བཞིན་འགྲིག་གོ་རེད་འདི་གང་། ལགས་སོ། ད་ཟན་གོང་གི་སབ་ཇི། ད་འདྲེས་ཤག་ད་གལ་སྲིད་སླ་བོ་འདྲ་ཆགས་པ་འདྲ་བྱས་ན་རོ། ཡང་སོ་སོ་གི་དེ་ར་གི་རྩམ་པ་བླུགས་བྱས་རོ། དཀྲུག་དཀྲུག་བཏང་ན་འགྲིག་གོ་རེད། ཡང་མིན་ན་ཨ་ཊ་བླུགས་ནས་དཀྲུག་དཀྲུག་བཏང་ན་འགྲིག་གོ་རེད། ཏིས་ཞིག་བླུགས། ཡང་ཏིས་ཞིག་བསྐོལ་བཞག་ན་ཡག་པོ་རེད། ད་ད་ལྟ་ང་ཚོ་འདི་མི་གཉིས་གསུམ་ཅིག་མ་ཞིག་ཟ་ཡ། མི་གཉིས་གསུམ་ཅིག་ཟ་ཡ་རོ། འདི་སབ་ཇི་འདི་གམ་ད་ཏག་ཏག་འགྲིག་བསྡད་གོ་རེད། ཟན་གོང་ལ་སབ་ཇི་གར་པོ་བཟོས་ན་ཞིམ་པོ་ཡོད་མ་རེད། སབ་ཇི་ཏིས་སླ་སང་བྱས་རོ། སླ་བོ་སླ་བོ་འདི་འདྲ་བཟོས་ན་ཡང་ཞིམ་པོ་ཡོད་མ་རེད། ལགས་སོ། ད་ངས་སབ་ཇི་འདི་འགྲིག་སོང་། ལགས་སོ། ཨ་ནི་ད་སབ་ཇི་འདི་འདི་ནང་ལ་བླུགས་ཡོད་རོ། ཝའོ། ཞིམ་མདོག་ལ། ལགས་སོ། ལགས་སོ། ད་སབ་ཇི་ཚར་སོང་། ད་ཟན་གོང་བཟོས་ཡིན། ད་སོ་སོ་མི་གཉིས་གསུམ་ག་ཚོད་ཟ་མཁན་ཡོད། འདི་ལ་དཔེ་ཆུ་བླུག་དགོས་རེད། ཆུ་མང་པོ་བླུག་ན་རོ། ཨ་ནི་ཡང་ཨ་ནི་ཟན་གོང་ཡག་པོ་ཆགས་ཀྱི་མ་རེད། ཆུ་ཏག་ཏག་བླུག་དགོས་རེད། ད་འདི་ཆ་ལ་དང་པོ་ཉིད་ལ་རོ། ཆུ་འདི་ཨ་ཊ་བླུག་གི་ཡིན་ན་རེད། ར་གི་རྩམ་པ་བླུག་གི་ཡིན་ན་ཏིས་ཞིག་བླུག་བཞག་དགོས་རེད། ད་འདི་ཆུ་འདི་ཨ་ནི་ཁོལ་དགོས་རེད། ད་འདི་ཁ་གཅོད་རྒྱབ་རོ། དང་པོ་ཉིད་ལ། ད་ཆུ་འདི་ཁོལ་བཅུག་དང་པོ་ཉིད་ལ། ལགས་སོ། ད་མེ་འདི་ཏིས་ཆུང་བཏང་དགོས། ད་མེ་ཚ་བོ་བཞག་ཡོད་མ་རེད། མེ་འདི་ཏིས་ཆུང་བཏང་དགོས་རེད། ད་འདི་ར་གི་རྩམ་པ་ཆགས་བསྡད་ཡོད་རེད། ར་གི་རྩམ་པ། ང་རང་ཚོ་མན་ཇ་ཡོད་པ། ར་གི་རྩམ་པ་རེད། ཟན་གོང་བཟོས། ད་འདི་ཨ་ཊ་ཆགས་བསྡད་ཡོད་རེད། ད་ངས་འདི་ཆ་ལ་ཏིས་མིག་སི་བྱས་བཞག་པ་རེད་བ། ག་ཅི་ལབ་ན་ཡང་ར་གི་ཁ་ཤས་ཡང་ག་འདྲ་ཡོད་ལབ་ན་ཡང་ནག་པོ་ཞེ་པོ་དེ་འདྲ་ཡོད་རེད། ཡང་ཟན་གོང་ཡ་ཡོད་ནག་པོ་དེ་འདྲ་ཆགས་འགྲོ་གི་རེད། དེ་ཡིན་ཙང་ད་ངས་འདི་ཨ་ཊ་འདི་ཏིས་ཞིག་སྤྲད་སྤྲད་བཏང་རོགས། ད་མང་པོ་བཟོས་མེད་རོགས། ག་ཅི་ལབ་ན་མི་གཉིས་གསུམ་ཟ་མཁན་མེད་རོགས། འོ་འདི་གི་ད། ལགས་སོ། ཁོལ་བསྡད་ཡོད་རེད། ད་འདི་བླུག་གི་བླུག་རོགས། དཀྲུག་དཀྲུག་བཏང་གི་བཏང་གི་མ་བྱས་ན་ཁ་ཅིག་རེད། འདི་ཆགས་འགྲོ་རེད། རྡོག་རྡོག་ཆགས་འགྲོ་རེད་དེ། བླུག་གི་བླུག་རོགས། དཀྲུག་དཀྲུག་བཏང་གི་བཏང་གི་བྱེད་དགོས་རེད་དེ། ད་དེ་ཏིས་སླ་དྲགས་ཀྱི་འདྲ་བོ་བྱས་ཙང་ད་འདི་ལ་ཨ་ཊ་ཏིས་བླུག་རོགས་ཡ་ཡོ། ཁ་ཅིག་ལ་ཏིས་སླ་དྲགས་ཀྱི་འདྲ་བོ་བྱས་ཙང་། སླ་དྲགས་དུས་ག་ནི་ཏིས་ཨ་ཊ་ཏིས་ཞིག་བླུག་ད་འདི་དཀྲུག་དཀྲུག་བཏང་དགོས་རེད། དཀྲུག་དཀྲུག་ཡག་པོ་མ་བཏང་ན་ཁ་ཅིག་རེད། ཚོས་གི་མ་རེད་དེ། དེ་ཚོས་དགོས་རེད། ད་འདི་དཀྲུག་དཀྲུག་ཡག་པོ་བཏང་དགོས་རེད། དཀྲུག་དཀྲུག་ཡག་པོ་མ་བཏང་ན་ཚོས་གི་མ་རེད། དཀྲུག་དཀྲུག་ཡག་པོ་བཏང་དགོས་རེད་དེ། ད་ཞོགས་ཀས་ཚོ་ཁ་ལག་ཟན་གོང་བཟོས་པ་འདྲ་བྱས་ན་ངས་དེ་སྟོན་བཞག་ཡོད་ར། དཀྲུག་དཀྲུག་བཏང་སྟངས་དང་དེ་ཚོ་པུ་ར། ཨ་ནི་མ་འོངས་པ་སོ་སོ་འདི་ལ་ལྟ་བྱས་བཟོ་གི་བཟོ་གི་བྱས་ན་འགྲིག་གི་རེད། ལགས་སོ། ད་འདི་ག་ལ་གང་འཚམ་ཚོས་ཚར་ད། ག་ལ་གང་འཚམ་ཚོས་ཚར་རེད། གཟིགས་དང་། ག་འདྲ་ཡག་པོ་ཆགས་སོང་། ཟན་གོང་དཔེ་མི་སྲིད་ཡག་པོ་ཆགས་སོང་། འོ་ལགས་སོ། ད་འདི་སྐར་མ་1་མེ་ཏིས་བཏང་རོགས། བཞག་བཞག་འདི་སྐོར་ག་ཅིག་ལབ་ན་བ་ལ་སྦྱར་དེ་ཡོད་བརྗོད་རོགས། འོ་འདི་རྗེས་ལ་པ་པར་ནང་བཞིན་ཡག་གོ་ཡོང་གི་རེད། འོ་འདི། ད་དཔེ་ཡག་པོ་ཆགས་སོང་ཟན་གོང་། ལགས་སོ། ད་ཟན་གོང་ད་ཚོས་ཚར་རེད། ད་ངས་གེས་དེ་ཨོཕ་བྱེད་དགོས་ར། ཟན་གོང་ཚོས་ཚར་སོང་། འོ་ནི་ཐག་རིང་འདི་འདྲ་ཅིག་ལེན་རོགས། ཨ་ནི་ད་སོ་སོ་བ་མར་ཡོད་ན་རེད། ཨ་མུལ་བ་ཊར་ཡོད་ན་རེད། ག་རེ་ཡོད་ན་རེད། ཐག་རིང་འདི་ག་འདུག་ཞུས་བཞག་རོགས། ཐག་རིང་སྦུག་སྦུག་ཅིག་གང་འདུག་ཞུས་བཞག་ད་ལས་སླ་ཡོད་རེད། ད་ག་ཡང་ཁ་ཤས་ཡང་ཌའི་རེག་བླུགས་བསྡད་མཁན་དེ་རེད་ཡོད་རོགས། ཐག་རིང་ནང་ལ། ཐག་རིང་ནང་ཌའི་རེག་བླུགས་པ་འདྲ་བྱས་ན་ཡང་སྦྱར་བསྡད་ཀྱི་རེད། སྐྱ་བ་ལ་སྦྱར་གྱི་རེད། ཨ་ནི་ཐག་རིང་ནང་ལ་སྦྱར་བསྡད་ཀྱི་རེད་བ། ཞིམ་པོ་ཆགས་ཀྱི་མ་རེད། ད་དེ་འདྲ་བཟོས་པ་རེད་ཡང་དེ་ དེ་ཞིམ་ལེ་ཁ་ཁ་འདྲ་བོ་ཅིག་ཆགས་འགྲོ་གི་རེད། འདུག་སེ་བླུགས་ར། ད་ལི་ན་འཇག་གི་མ་ད་དེ་དཔེ་ཡག་པོ་ཆགས་བསྡད་རེད། ད་འདི་སྒོར་སྒོར་བཟོས་ན་བཟོས་ཡོད་རེད། ནར་ནར་འདྲ་བོ་བཟོས་ན་བཟོས་ཡོད་རེད། འདྲ་མ་འདྲ་བཟོས་ཡོད་རེད། ད་འདི་སོ་སོ་ལག་པ་ལ་རེད། ད་འདི་འདི་སི་ད་འདི་འདི་འདི་སི་ད་ལགས་སོ། ད་འདི་ངས་ད་ལི་ནང་བླུག་གོ། One, two, three. ཌིང་ག་ཆི་ཀ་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 ཨེ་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 ཨེ། ད་ནེག་སི། ད་དེ་འཇིགས་མེད་སེ། ད་དེ་མར་ཆུང་ཆུང་ཅིག་བྱོས་ར། ད་ཡང་བོལ་ནང་ཡོད་བླུགས་ར། ད་ད་རིང་མི་གསུམ་གྱིས་ཟ་ཡ་འདུག་ཟེར་འོང་། རྒྱ་གར་ནང་ཚོ་ཁ་ཅིག་ལ་ནི་ཡང་ཆུ་ལ་བྱེད་ཀྱི་ད། ལག་པ་ཆུ་ལ་སྦངས་བྱས་ནི་ཟན་གོང་རྡོག་རྡོག་བཟོས། ཆུ་ལ་སྦངས་ཡ་ཟན་གོང་ཚ་བོ་དཔེ་ཡོད་རོ། ཟན་གོང་ཚ་བོ་ཡོད་དུས་ང་ཚོ་མར་ལ་འདུག་བྱེད་བྱེད་དུས་རོ། ཨ་ནི་དཔེ་ཡག་པོ་ཆགས་འདུག་རེད་དེ། དེ་ཞིག་དང་དེ། དེ། མ་སི་ཊར་ཤེབ། དེ། ལགས་སོ། ཨ་དེ། ཨོ་མེ་རེ་སོ་ན་རེ་སོ་ན་རེ་སོ་ན་རེ་སོ། མི་གཅིག་ཟ་ཡ་ལྷག་ཞིག་ད་ང་རང་ཕྲུ་གུ་ཡོང་གི་རེད་ར། ཕྲུ་གུ་ལ་བླུགས་ནས་བཞག་བཞག་ཡོད་ར། བཟོས་ནས་རེ་ཌི་བྱས་ནས། ང་རང་ཚལ་རྒྱག་རྒྱུ་དེ་ཏག་ཏག་འདྲ་བོ་ཅིག་ཏག་ཏག་འདྲ་བོ་ཅིག་ཆགས་ཤིག་ད་ད་རེད། ད་ཕྲུ་གུ་སེ་ཟ་གི་མ་རེད་བ་ཡང་། ད་ཕྲུ་གུ་ལ་ཡང་འདི་བྱས་རེད། ཟན་གོང་བར་ལ་མར་ཏིས་བླུགས། ཅི་ནི་ཏིས་བླུགས་བྱས་ནས་ཕྲུ་གུ་ལ་སྤྲད་ན་རོ། ཨ་ནི་ཕྲུ་གུ་དེ་ཚོ་ཞིམ་ཐག་ཆོད་ད་འདི། ད་སའིཌ་ཨི་ཕེག་ཅི་ཡོད་མ་རེད། ད་འདི་ཨོ་རི་ཇི་ནལ་རེད། དཔེ་ཡག་པོ་རེད། དེ་འདྲའི་ཟ་ཐུབ་ན་ཧབ་ཏ་རེ་རེ་ལ་དེ་འདྲའི་ཟ་རོགས་གནང་ཞུ་ཡས་ཡིན། ངའི་གྲོགས་པོ་གྲོགས་མོ་ཚང་མ་ལ། ལགས་སོ། ད་ང་བཟོས་བྱས་འདི་ག་རང་ལ་བཞག་བཞག་ཡིན་རོ། ལགས་སོ། ད་ངས་ད་གིན་ཉིད་ལ་ངས་ལགས་སོ། ཟན་གོང་འདི་བླུགས་ཚར་བའི་རྗེས་ལ་ཏིས་སྐར་མ་5་ཙམ་བཞག་ན་ཟན་གོང་འདི་གི་པགས་པ་གོ་ཡོང་གི་རེད་ལགས་སོ། ཡིན་རེད། དེ། པགས་པ་གོ་ཡོང་གི་འདུག་ད་འདི་ཐུར་མ་གིས་འདི་བྱས་ན་དཔེ་ཞིམ་པོ་རེད། ད་འདི་ཞིམ་པོ་དཔེ་ཡོད་འདི། དེ། གོ་ཡོང་གི་འདུག་དེ། དོ། དེ། ད་འདི་ཞིམ་པོ་དཔེ་ཡོད། ཡང་འདི་སབ་ཇི་ཆ་ལ་ཟ་ར་ཡང་ཡང་ཞིམ་པོ་འདི་ད་ལྟ། ད་ད་ལྟ། སི་ནེག་སི་འདྲ་བོ་དང་ཅིབ་སི་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་དཔེ་མི་སྲིད་ཡག་པོ་ཞིམ་པོ་ཆགས་བསྡད་ཡོད་རེད། ལགས་སོ། ད་འདི་ཟན་གོང་སྤགས་མ་ཆགས་བསྡད་ཀྱི་འདུག་ལ་སི་ད། ཡང་ཐིག་རེད། ཞིམ་མདོག་ཞིམ་མདོག་ཁ་ལོ་ཆགས་འདུག་ཨ་ཡེ་དེ་ཐ་ལི་ནང་ལ་བླུག་དགོས་ར། ཨོ། སྨྱོན་པ་རེད་ལེ་ད་ད་རིང་། ཨོ་ཁེ། ལགས་སོ་ཆེ། ད་ཚྭ་འགྲིག་མེད་ན་ཚྭ་བླུག་ཆོག་གི་རེད་རོ་འདི་ལ། ཚྭ་འགྲིག་མེད་པ་འདྲ་བྱས་ན་ཚྭ་བླུག་ཆོག་གི་རེད། ཨ་ནི་སེ་བན་འགྲིག་མེད་ན་སོ་སོ་སེ་བན་ཁ་ཚ་བོ་ཟ་གི་ཡིན་ན་ཡང་སེ་བན་བླུག་ན་ཡང་འགྲིག་གི་རེད་རོ། སེ་བན་བླུག་བྱས་ཨ་ནི་སུབ་དེ་ཆར་དཀྲུག་དཀྲུག་བཏང་ད་དཔེ་མི་སྲིད་ཡག་པོ་རེད། ཨ་ནི་ལའིཀ་ཀོ་མེན་ཤེར་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་རོ། ཨ་ནི་དཀའ་ལས་བརྒྱབ་ནས་བཟོས་ཡིན་རོ། གྲོགས་པོ་གྲོགས་མོ་ཚང་མ་ཨ་ནི་སོ་སོ་ནང་ལ་ཨ་ནི་ཁ་ལག་མཚམས་མཚམས་དེ་འདྲ་བཟོ་ཡས་ཀྱི་འབད་བརྩོན་བྱེད་རོགས་བྱེད་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ད་ཕའི་ནལ་ལི་རོ། ཨ་ནི་ད་ཟན་གོང་བཟོས་ཚར་ཡིན་རོ། ད་ཟན་གོང་ཌན་རེད་རོ། ད་ཟ་ཡ་མ་ཞིག་ལྷག་ཡོད་མ་རེད་རོ། ད་མ་ཟ་སྔོན་ལ་རོ། གཏུམ་སྤྱོད་ཅིག་ཕུལ་དགོས་མ་རེད། གཏུམ་སྤྱོད་ཅིག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། ཨོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞེས་ལ་གནང་ངོ་། ལགས་སོ། ད་ཟས་ངོ་ཟ་ཡ་རེད་པ། ད་ཟས་ངོ་མ་ཟ་ཉིན་རེད་པ། ཐོག་མ་མིད་པ་འདི་གཙང་མ་བཟོ་མ་རེད་ཨ། ང་ནི་ཟ། ཡ། ད་ཟས་ངོ་ལ་ཡི་དུ་རོ། ཟ་དུས་ག་དུས་ན་རོ་ཟས་ངོ་འདི་དེ་སབ་ཅི་ནང་ལ་ཕར་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ་བྱེད་རོ། ཟས་ངོ་འདི་ཆེ་ལེན་བྱེད་རོ། ཕར་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ་བྱེད་རོ། ཨ་ནི་མིད་པ་ནང་བཏང་ཡ་ད་ཡང་སོ་རྒྱག་ཡ་མ་རེད་ད། ཡང་ཁ་ཤས་ཡོད་རེད་ད། ཡང་ཟས་ངོ་ཟ་མ་ཡོང་བ་འདི་འདྲ་ཡོད་རེད་བ། དེ་ཚོ་ཡང་ཟས་ངོ་ནི་སོ་རྒྱག་གི་འདུག་སོ་ག་དུས་ནས་རྒྱག་ཡ་མ་རེད། མིད་པ་ནང་བཏང་ན་བྲོ་བ་ཆེ་ཆུང་སྐོར་ཁ་ཁ་རེད་ལེ། སི་ཡ་རྣམ་པ་ལེ་འདི་ཚོ་ངས་ག་འདྲ་བཏང་གི་འདུག་སི་པི་སི་པི། ཌའི་རེག་འདི་ནི་མ་འགྲོ་ཚར་ད། ཡ་ཡུལ་ཞིམ་པོ་ཆགས་ཤག་རོ། སི་པི་པོ། ད་ང་སེ་བན་མེད། ང་སེ་བན་འགྲིག་ཤག་ང་སེ་བན་མེད། ད་སེ་བན་འགྲིག་མེད་ན་སོ་སོ་སེ་བན་ལོས་རེད། སེ་བན་དེ་ཡང་སྤྱི་བཏང་མི་ཡུལ་ཞིམ་པོ་དེ། མི་ཡུལ་ཞིམ་པོ་སྐྱེ་བསྟན་འཛིན་ལས་འདུག་ངས་དེ་ནི་ཉོས་ཡིན། སི་ཝི་ལེ་ཇི་གི་སུམ་མདོ་ཚོང་ཁང་ནས་ཉོས་ཡོད་རེད་བ། ཞིམ་པོ་དཔེ་འདི་ལ། སེ་བན་ཡོད། འདི་ལ་རོ་སྒོག་པ་བྱས་རེད་བ། ཨ་ནི་ག་རེ། གྲོ་ལེ། གྲོ་ལེ། གྲོ་ལེ་བྱས་ནས་སེ་བན་ནོར་མལ་དེ་མིག་སི་འདུག་སེ་བན་བྲོ་བ་ཆེན་པོ་དཔེ་འདུག་ལགས་སོ། ཞིམ་པོ་ཡོད། སྨྱོན་པ་རེད་ལེ་ད། ཁ་ཤས་ཡོད་ད་ཡང་ཟས་ངོ་ཐུར་མ་ཟ་ཡ་འདི་འདྲ། ཐུར་མ་གི་ཟས་ངོ་ཟ་ཡ་མ་རེད་བ། སབ་ཇི་འདི་ལ་རེད་བ་ཟས་ངོ་རྡོག་རྡོག་ཞིག་འདུག་བ། འདི་ཕུར་ཐག་བཏང་བ་ད་ཕར་ཕུར་ཐག་བཏང་ཚུར་ཕུར་ཐག་བཏང་བྱེད་རོགས་བྲོ་བ་ཆེར་འགྲོ་ད། ཡ་ཡོད་སྐོར་ར་བྲོ་བ་ཆེར་འགྲོ་ར། ཨ་ནི་ཟས་ངོ་ཟ་གི་ཟ་གི་རོ་ཨ་ནི། ངའི་བརྙན་ཐུང་འདི་གཟིགས་མཁན་ཚང་མ་རོ་ཨ་ནི་ཡིན་གཅིག་མིན་གཅིག་རོ་ལའིཀ་བྱེད་དང་ཀོ་མེན་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་རོ། ཨ་ནི་ཟས་ངོ་ཅིག་ད་འདི་ཡང་མིད་པ་ནང་བཏང་བ་མ་རེད། ཡོ་ཡོ་ཞིམ་པོ་ཆགས་ཤག་ད་དེ་རིང་ང་རང་གི་བཟོས་རྒྱུ་འདུག་རོ་གྲུབ་ཤག་ད་དེ་འདྲ་པུ་ར་ཞིམ་པོ་ཡོ་ཡོ་ཆགས་ཤག་ལེ། ཚེ་རིང་རེད་པུ་ར་ཏག་ཏག་ཚེ་ཏག་ཏག་ཟས་ངོ་ཁོ་རང་དཀར་ལོས་དང་དེ་ཚོ་ཏག་ཏག་དཔེ་ཞིམ་པོ་ཆགས་ཤག་ཅེ། ཅིག་ལབ་ཡ་མེད་ད་གྲོགས་པོ་གྲོགས་མོ་ལ་ཅིག་གསུངས་ད། ཨ་ནི་ངའི་གྲོགས་པོ་གྲོགས་མོ་ཚང་མ་ལ་ནི་ངའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཅིག་རོ། ཨ་ནི་ཅེ་ནལ་ནང་གསར་པ་ཕེབས་མཁན་ཚང་མ་ལ་ནི་ང་ཚོ་དེ་ཅེ་ནལ་འདི་ལ་སབ་སི་ཀ་རའིབ་དེ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཤེར་གང་མང་མང་བྱེད་རོགས་ཞེས་ཞུ་ཡ་ཡིན། ཨ་ནི་ད་སུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ད་འདོད་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སབ་སི་ཀ་རའིབ་བྱས་སོང་ལམ་སང་ཁོ་རང་བེལ་སའིཌ་ལ་བེལ་ཞིག་འདུག་དེ། ཏང་ལ་རྡུང་ད། ངེད་ཀྱི་རོ། བརྙན་ཐུང་ག་རེ་བཟོས་པ་རེད་ཟེར་ན་རོ། ཨབ་ཌེཊ། ལམ་སང་སླེབས་ཀྱི་རེད་ལས་སྨྱོན་པ་འགྲོ། ཧ་གོ་སོང་། འོ་ཡ་ཨ་ནི། ནེག་སི་ཊའིམ་ད་འདི་བས་ཡང་བརྙན་ཐུང་གཞན་དག་འདི་ལས། ག་ལ་འོ་ད། འདི་ལས་ཡག་ག་ལ་འོ་རེད། ཡང་བརྙན་ཐུང་ཀོན་ཊེན་གཞན་དག་འདི་འདྲ་བཟོས་འདུག་དོ། དེ་འདྲའི་འདྲ་བོ་འདི་ཡག་པོ་འདྲ་བོ་བཟོས་ཀྱི་ང་རང་གི་ཐབས་ཤེས་ཤིག་ཡིན། གྲོགས་པོ་གྲོགས་མོ་ཚང་མ་ལ་ལམ་སང་ལའིཀ་སྤྲད་རོགས་བྱེད་ལོ་ཁུ་ཅིག་ཁྲིད་ཐུབ་ན་རོགས་ཀོ་མེན་བྱེད། ལའིཀ་ཤེར་སབ་སི་ཀ་རའིབ་བེལ་དེ་ཏོ་ལོང་ལ་ཅིག་རྡུང་བྱས་ན་རོགས་ཨོ་ཁེ་འདུག་ལེ། ལགས་སོ། ད་ཞིམ་པོ་དཔེ་འདུག་ར། ད་ཁ་ཤས་ཁ་སྐྱུར་བསྡད་ཡི་གི་ད་ཕལ་ཆེར་ཕལ་ཆེར་ཟ་ཡིན་དྲུག་ཡི་གི་རོ། ཡིན་ན་ག་ཡང་མ་ངེད་ཀྱི་རོ། བི་ཌིའོ་འགོ་ནས་བྱས་ནས་རོ། བརྙན་ཐུང་འགོ་ནས་བྱས་ནས་ལཱསི་བར་དུ་ལྟ་ད་ངས་བཟོས་སྟངས་པུ་ར་བསླབ་བྱས་རོ། མ་ས་ལ་ག་འདྲ་བླུགས་དགོས་མེད། ཆུ་ག་གམ་བླུགས་དགོས་མེད། ཨ་ཊ་ག་གམ་བླུགས་དགོས་མེད་རོ། འདི་ཚོ་པུ་ར་ངས་ཚང་མ་བརྙན་ཐུང་ནང་སྟོན་བཞག་ཡོད། ཨ་ནི་དམིགས་བསལ་གྱི་ད་གཞན་དག་ག་ལབ་ཡ་མི་འདུག་རོ། ཨ་ནི་ཚང་མ་ལོ། ཨ་ནི། ང་ནི་ཟས་ངོ་ཟས་ད་གྲོགས་གཏོང་ཡ་རོགས་བྱེད་ཟེར་རོ། སྐད་ཆ་མང་པོ་མང་པོ་བཤད་རེད་རོ། ད་དམིགས་བསལ་ཞུ་ཡ་ག་ཡ་མི་འདུག་རོ། ཚང་མ་ལོ་ཊེག་ཁེར་ར། ལྕགས་པོ་ཆེ། ཨ་ནི་love you all། ཨ་ནི་བོད་རྒྱལ་ལོ་ལབ་ལ་ཡིན། བཀྲ་ཤིས་བདེ་ལེགས། ཡ། ད་བརྙན་ཐུང་འདི་འདི་བྱེད། བའི། བརྙན་ཐུང་འདི་འདི། ཨོ་ཁེ། Yeah.